ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་ཡིད་དགའ་ཆོས་གླིང་སླེབས་དུས་སེ་ར་གི་མགྲོན་ཁང་། ད་ངས་ད་ལྟ་ནང་མི་ཡང་ཅོ་ཅོ་གི་ནང་མི་ཚོ་ལ་སླེབས་ཀྱི་ཡོད། དེ་ཕྱིར་རུམ་ཞིག་གླ་བ་སླེབས་དུས། རུམ་དེ་301་དང་302་རག་སོང་། རུམ་ཁ་སང་ནས་བུ་ཀིང་བྱས་པ། གཞན་པ་ཌི་མཱན་ཌི་ཞུས་འདུག་ད་ད་ལྟ་ཚེས་15་སླེབས་འགྲོ་ཡོད་དུས། རུམ་འདི་ཌི་མཱན་ཌི་ཞུས་འདུག་རུམ་རག་མི་འདུག་གཞན་པ་བུ་ཀིང་བྱས་ཡོད་རེད། བསྡད་ས་དེ་མ་དགོང་དག་དེ་མ་དེ་བཞིན་ཀོ་ཧྥི་ཧའུ་སི་རེད། རུམ་འདི་ཐོག་གསུམ་པ་བ་རག་སོང་། དགོང་དག་འདུག་ཟེར་དེ་ལས་ལྷོད་ལྷོད་བྱས་ནས་ཀོ་ཧྥི་འཐུང་བསྡད་ས་ཡོད་རེད། རུམ་འདི་ཡག་པོ་འདུག་རུམ་འདི་གཞན་450། ཡག་པོ་འདུག་རུམ་འདི་མི་སྲིད། ཨ་ནི་མ་སེ་ར་འགྲོ་དེ་གས་སེ་ར། ད་ཞོགས་ཀས་རུམ་ལྟ་བར་འགྲོ་ཡིན་པ། ད་ཅོ་ཅོ་ང་ཚོ་སླེབས་བསྡད་ཟེར་རུམ། ཨ་ནི་རུམ་གྱི་ལྡེ་མིག་དེ་ཚོ་ཕར་སྤྲད་པར་འགྲོ་དུས་ཡོད། སེ་ར། གསུམ་པ་གི་གཡས་གཡོན་ད་དེ་ས་ཆ་དང་པུ་ར་ཌི་མཱན་ཌི་ཞུས་ཡོད་ལོས་དོ། ད་དེ་ས་ཆ་པུ་ར་ཞིང་ཁ་དེ་ཚོ་པུ་ར་བཙོང་ས་བཞག་ས་ཆ་དེ་པུ་ར་ས་ཆ་ཌི་མཱན་ཌི་ཞུས་ཡོད་ལོས་དོ། མ་ས་ཆ་ཉོ་མཁན་གང་དེ་ས་ཆ་དེར་ས་རག་མེད་ལོས་དོ། ས་ཆ་དེ་ཌི་མཱན་ཌི་ཞུས་ཆ་དོ། དེ་ལ་ད་ལྟ་ཀེམ་གཅིག་གསར་བ་ཡོད། ད་ང་ཚོ་བོད་ནས་རྒྱུ་གསར་འབྱོར་ཚོ་ལ་ནི་ཀེམ་གསར་བ་ཅིག་ད་ལྟ་བེ་ལ་ཀུ་པི་ཀེམ་གསར་བ་བཙུགས་ར། འདི་དེ་ལ་རེད་ཤག་ཡང་རང་དེ་འདི་མ་ཟམ་པ་དེ་ཁྲིད་ཡོད་དོ། གཞིས་ཆགས་གསར་བ། གཞིས་ཆགས་གསར་བ་ཀེམ་གསར་བ། ཀེམ་གསར་བ་རེད་དོ། བདུན་པ་རེད། བདུན་པ་ཀེམ་གསར་བ་རེད་དོ། ཡག་པོ་ཚོས་ཤིག་ཀེམ་དོ། སེ་ར་ད་སང་ཉིན་15་ཆོད་པ་རོ། ཚང་མ་ཞོགས་ཀས་ནས་བི་ཟི་རུ་རེད། ད་སེ་ར་ལས་སུ་སེ་ར། ལས་སུ་ཡིད་དགའ་ཆོས་གླིང་། ཡིད་དགའ་ཆོས་གླིང་། ཇིན་ཇར་ཨ་ནི་ཡག་པོ། ཨ་ནི། དེ་རེད། 10%་དེ་ཇ་འཐུང་དགོས་ས་ཀོ་ཧྥི་འཐུང་། ཡག་པོ་བཟོས་ཤག་འདི་མོ། རེད་ཀྱི་འདུག་ཟེར་སོང་། ཇིན་ཇར་ཨ་ནི། ཀེག་སྣ་ཁ་མ་འདྲ་མ་འདྲ། ཀེ་རོཊ་ཀེག་བྱས། རྩམ་པ་ཀེག་བྱས། ཨ་ནི་བ་ན་ན་ཀེག་ཨ་ནི་ཀེག་མ་འདྲ་མ་འདྲ་འདུག་དགོན་པ་ནང་། བསྡད་ས་ཡང་ཆེར་བཏང་ཞིང་། སྔོན་མ་དེ་ཅི་ཞིག་མི་ཤེས་པར་བསྡད་ས། སྔོན་མ་ས་ཅི་ཞིག་མི་ཤེས་པར་ད་དང་པོ་རུམ་ལ་བྱེད་ད་ཁོ་རང་ཚོ་སླེབས་ཏེ་ཞུ་ཞུ། ཇིན་ཇར་ཧ་ནི། སྣང་ས་ག་རེ། ཆ་བེ་ཇ། ཆ་བེ་ཇ་རེད། ཨ་ཤི་ལོ་ཆ་བེ་ཨ་མ་ཤ་ར། ཆོས་ག་ཏུང་། ཆ་བེ་ཇ། ཆ་བེ་ཇ། ཆ་ང་མོ། ཆ་ང་མོ། ད་ཚང་མ་ཡིད་དགའ་ཆོས་གླིང་ལ་བསྡད་ཡོད་དེ། རུམ་301་དང་302་འདྲ་སོང་། ཨ་ནི་ཅོ་ཅོ་ང་ཚོ་དེ་རིང་སླེབས་རེད། གཞིས་ཆགས་ནས་ད་ང་ཚོ་ཞག་མ་གཉིས་གཉིས་ནས་ཆང་ས་ལ། ཆ་ ཆང་ས་འདྲ་བོ་ཡང་ཉོས་ཉོས་དང་། ཀེག་དེ་མ་ལྟ་བ་འདྲ། རྩམ་པ་ཀེག་འདི་རེད། འདི་རྩམ་པ་ཀེག་རེད། འདི་ཀེ་རོཊ་ཀེག་ར། བ་ན་ན་ཀེག་འདི་བ་ན་ན་ཀེག་ཀེ་རོཊ་ཀེག་ཀེག་མངར་མོ་ཡོད། ཚང་མ་ཞིམ་པོ་ཞིག་ཞིམ་པོ། ཞིམ་པོ་འདུག་འདི་ས་ར་ཞིམ་པོ། DJI Pocket ད་འདི་ཨིན་ཇི། ད་ལྟ་གཞན་པ་ཅིག་སླེབས་འདུག Pocket 2། Pocket 2། ད་འོ་དེ་ཡིན་གྱི་རེད། ད་ཀེམ་ར་ཡིན་དེ་དགོས་འདུག་ཇིན་ཇི་དེ། ལོག་ཟེར་ལ། DJI Osmo Pocket རོ། Pocket 1། 1་ལས་རོ། དེ་ལ། སྙིང་རྗེ་དུམ་དུམ་དང་། ཀེམ་ར། ཕ་གི་ནང་ལ་ཁྱེར་རེད། ད་སུ་དང་པོ་འགྲོ་ཡ་རེད། དེ་ཀྱུ་ད་དེ་ས། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ངེད་ཀྱི་ད་ཕེན་ཕོ་ལོ་ད་ངའི་ཕེན་ཡོད་ན་མེད་ན་ཞིག་དེ་རིང་ཐུག་སོང་། ཡིད་དགའ་ཆོས་གླིང་དུ་རོ། ཨ་ནི་སུ་ཡིན་མིན་ངས་བསྟན་འོང་རོ། ད་དེ་རིང་ཡ་དེ། ཡ་ད་དེ་རིང་བཀྲ་ཤིས་བདེ་ལེགས། དེ་ནས་སྐལ་བཟང་ཕུན་ཚོགས་ཀྱི་ཨ་ནི་སབ་སི་ཀ་རེབ་ཚང་མ་ལ་ཐོག་མ་དེ་ལ་ད་ལོ་གསར་ཚེས་པ་13་14་ཅིག་རེད། དེ་ས་ཡ་ཨེག་ཛེག་ཊི་ལི་ལབ་ཡ་མི་འདུག་དེ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་སྐལ་བཟང་ཕུན་ཚོགས་ཀྱི་ཨ་ནི་ཡུ་ཊུབ་དེ་ལ་ཨ་ནི་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་བ་ཨ་ནི་གྲོགས་པོ་སྤྲོ་བ་དེ་ལ་ཐུགས་རྗེ་ཆེ། ད་དེ་རིང་ང་གཉིས་དེ་ཡིད་དགའ་ཆོས་གླིང་དེ་ལ་ཨ་ནི་འདུག་སེ་བྱས་ནས་དེ་ཤིང་ཏོག་ཁོག་བཞིན་འཐུང་། ཨ་ནི་མེད་ཟེར་དེ་ན་ད་སོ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 ་ལྟ་བ་གི་ལྟ་བ་མཐུན་ལུགས་ཀྱི་ཐོག་ནས་ད་ང་གཉིས་གཉིས་ཀྱི་ད་ཅིག་དྲ་རྒྱ་དེང་སང་དུས་ཚོད་ལ་མ་སོང་ན་དྲ་རྒྱ་ཐོག་ནས་ཡུ་ཊུབ་ཟེར་དེ་ང་གཉིས་ལ་དགའ་ནས་དུས་སུ་དེ་རིང་མཉམ་འཛོམས་བྱེད་བ་ལ་གྲོགས་པོ་གི་གཉིས་ཀྱིས་ང་ལ་དུས་སུ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་ཡ་ད་ཨ་ནི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་ཡ། ཨ་ནི་དེ་ཡིན་དུས་ང་གཉིས་དུས་སུ་དེ་རིང་དེ་ལ་ཐུག་ནས་ཡིད་དགའ་ཆོས་གླིང་ལ་དེ་དངོས་གནས་དྲང་གནས་དཔེ་དགའ་བོ་བྱུང་སོང་། དེ་ཡིན་དུས་ལྷན་རྒྱས་ཚོ་ཨ་ནི་གཟིགས་མོ་དེ་གཟིགས་དུས་སྐུ་མཁྱེན་ཁོ་རང་ལ་ལའིཀ་དང་ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ད་མ་རེད་པས། ཡ་ཡ། ཨ་ནི་དམིགས་བསལ་གྱི་ལབ་ཡ་མི་འདུག་ཨ་ནི་སོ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 ་དགའ་ཕྱོགས་དེ་བྱེད་འོང་ད་དངོས་གནས་རེད་མ་རེད། དཔེར་ན་ཆ་བཞག་ཁྱེད་རང་གི་མ་འོངས་པ་ཨ་ནི། ག་རེ་ལབ་དགོས། སོ་སོ་གི་དགའ་ཕྱོགས་དེ་ཨ་ནི་མ་འོངས་པ་ཅིག་ལྟ་ན་བྲོ་བ་ཆེན་པོ། རེད་རེད། དཔེ་བསགས་སོང་། སྔོན་མ་ངས་དེ་འདྲས་ཅིག་རྒྱག་ཡིན་ལབ་ན་ཨིན་ཇི་དཔེ་ལ་མ་སོང་ན་ཊུ་ལེཊ་བྱས་ན། རེད་རེད། ཨ་ནི་ཚར་ཚར་ར་དུས་ཚོད་སླེབས་ཡོང་མ་རེད། གོ་སྐབས་ཤོར་ན་ཚར་རེད། རེད་རེད། That's mean དཔེ་ཡག་པོ། བཀྲ་ཤིས་བདེ་ལེགས་ཡོད་ད། ཡ་ཡ་ཡ། དུས་ཆེ་ཨ་ནི་དེ་ཅེས་ཅིག་ཡིན་ད། ཨོ་ད་ག་རང་ཡིན་ད། ཡ་ད་དེ་ང་རང་ཚོ་ལམ་པ་གཅིག་པ་ཐུག་སོང་། ལམ་པ་གཅིག་པ། བཀྲ་ཤིས་བདེ་ལེགས། ལམ་པ་གཅིག་པ། ཚང་མ་གཅིག་པ་རེད། ཁོང་ཆེ་ང་ཝ་ཊར་མེ་ལོན། གནམ་གཤིས་ཀྱི་ཏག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 ་རེད་ནོ། ཐེངས་དང་པོ་ཚོང་བ་ནས་བསྡད་དེ། ཨ་ནི་དེ་བེ་ལེ་ཀོ་པི་ཁོ་ར། མིང་ག་རེ། མིང་ར་བི་ཅན་དྲན། ར་བི་ཅན་དྲན། ཕེ་མས་དེ་ད་ངོ་ན་བ་ར། ར་བི་ཅན་དྲན། དེ་བས་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་དེ། ཁོ་ར་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཡ། ངས་ཀེམ་དང་པོར་ཐུག་སོང་། ཡ། ཨ་ནི་ག་ད་རང་དེ་དེ་ཡོད་འདི་རེད་ཅིག་ལའོ། ཅིག་བཙོང་འོ་ར་ཁྱོད་ཧ་བཙོང་ཡོད་ཅིག་བཙོང་ཧ་བཙོང་ནི། ཞིང་ཁ་ཏེས་ཏབ་ཚོང་བ་རེད་བསྡད་ཀྱི་ཡོད། ཨ་ཞིང་ཁ་ལས་ཀ་རང་རེད། ཞིང་ཁ་བོད་པའི་ཞིང་ཁ་བོ་མ་ལས། ཨ་ལས། མ་ཐོག་མ་རྒྱ་ལྟ་བུ་དེ་འདྲ་བྱེད་ཀྱི་ཡོད། ཨ་ལས་ལས་ལས། སབ་ཇི་འདྲ་བོ་དེ་འདྲ་ཡང་པེ་ཟེ་དང་དེ་འདྲ་ཡང་དབྱར་ཁ་དེ་བཙོང་ཡང་བྱེད་ཡོད། ཆུ་པམ་དེ་འདྲ་ཡོང་མ་རེད། དབྱར་ཁ་མ་ཞིག་ཡོང་མ་རེད། ཨ་འདུག་བསྡད་དེ་རེད། ཡ་ཡ་ཡ། ད་ཏེས་བདེ་པོ་མེད་ད་ཅིག་ཡ་ལྕགས་པོ་ཆེ་རེད། ཏེས་བདེ་པོ་མེད་ཟེར། ཡ་ཡ། ལེན་སི་ག་རེ་ཡིན་ཆི་གོ། ཡ་ཡ་ཡ། ཨོ་ད་ཅི་ཡ་ལྕགས་པོ་ཆེ། ཨོ། ང་ཚོ་དེ་ཀེམ་དང་པོ་འཁྱམ་ག་ལེན། ལགས་སོ། ཆོ་ཆོ་ག་ལེན་པ། ལགས་སོ་ལགས་སོ། ཡ་ཡ་བ། ཧ་མ་སེ། དེ་ཆུང་ཆུང་དེ་གོང་ག་ཚོད་རེད། ཆུང་བ་ཅིག་འདུག་འདི་ལ། ཨོ། འདི་ལ་1700། ཡ་ར་བི་ཅན་དྲ། ར་བི་ག་རེ་ར་བི་ཅན་དྲ་ལ། Ravi Chandran, Tibetan song singer Ravi Chandran. ངའི་ཅེ་ནལ་ཡུ་ཊུབ་ཅེ་ནལ། ད་ཁོ་ད་ལྟ་ཏེས་ན་དེ་ཤི་ལ་ག་ན་རེད། དེ་ད་དེ་མི་གི་ད་ཤེས་བྱ་བཏང་ཅན་ལེན་སི་ག་རེ་རེད། ད་དེ་འདྲའི་ལོ་གསུམ་བཞི་འགྲོ་རེད། ད་ང་ཚོ་བུ་མོ་དེ་ཇན་དེ་མ་འཇམ་སྒྲོལ་ལགས་ལ་ང་དེ་གི་ཡུ་ཊུབ་འཇམ་སྒྲོལ་མོ་བུ་མོ་གི་རོགས་པ་བྱེད། དེ་བ་ཞལ་འདོན་དེ་བྱེད་ན་ནི་ད་ཇོ་གོ་ཤ་ཅི་བཏང་ཡོད་རེད། ཤ་ཅི་བཏང་ཡོད་རེད། ད་ཤུ་གར་དེ་ཌའུན་ཆགས་ཡོད་མ་རེད། དེ་གི་ད་ལྟ་ང་ཏེས་ད་སྨན་ཁང་ལ་ཡར་མར་འགྲོ་བསྡད་ཡོད། ཨ་ལེ། ཨ་ནི་ད་ཤུ་གར་200་ནང་ལོགས་སླེབས་ཟིན་ན་ནི་ལེན་སི་ག་རེ་གི་བུ་མོ་གི་རོགས་པ་བྱེད་དགོས་ད་པོ་ར། ཨ་ལེ་ལེ། ད་ཇན་སྒྲོལ་མ་ལགས་མོ་རང་གི་པོ་ར་ཇན་པོ་ར་ཕོན་བྱེད་དགོས་རེད། འོ་འདུག་ཟེར། ད་དེ་འདྲ་ཞིག་ཡ་ཡོད། ཡ་ཡ་ཡ། ད་ལྟ་བོད་གཞས་གཉིས་གསུམ་བཟོས། ད་མ་སོ་རང་ཅོ་ཐུག་ནས་བོད་གཞས་གཉིས་གསུམ་བཟོས་ཡོད། ལོང་ཤོག་ཅིག་བཟོས་རེད། ད་མི་མིག་ད་མཐོང་གོ་མ་རེད། ཡིན་ནའི་ཀྱེ་ད་མ་སོ་རང་ཅོ་ཐུག་ནས་ལོང་ཤོག་ཅིག་བཏང་། ཨ་ནི་རྗེས་ལ་ད་བོད་ཀྱི་འབྲོག་པ་གཞས་ཅིག་ཨ་ནི་འདི་མི་ཚེ་གཅིག་ལ་ངའི་སེམས་པ་སྐྱིད་པོ་ཞུ། ཨ་ལེ་ལེ། འདི་གཞས་གསུམ་དེ་ད་ལྟ་ལོ་གསར་བཏང་ཚར་པོ་ར། བཏང་ཚར་རེད། བཏང་ཚར་རེད། ཡ་ཡ་ཡ། ཨ་ནི་ལྕགས་པོ་ཆེ་ནི། ལགས་སོ། ཐུགས་རྗེ་ཆེ། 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 ངའི་སྟོན་ནི་ད་མང་པོ་མེད། ལགས་སོ། ཐུགས་རྗེ་ཆེ། སོས་དེ་སེམས་ཁྲལ་མི་བྱེད། ངས་འདི་གོ་མི་ཉིས་སྟོང་ཞིག་ལོ། ངས་རོགས་པ་བྱེད། འོ་དེ་ཡི་ཁང་ཁང་སྟོད་ལ། ངས་ཁྱོད་ར་ཅིག་དེའུ་མི་འདུག་ཐོབ་རྒྱ་འོ་རྒྱ་ཐུག་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཡ། ཨ་ཅོ་མིང་གང་ལ། ངའི་མིང་དེ་སྐལ་བཟང་ཕུན་ཚོགས་ལབ་པ། སྐལ་བཟང་ཕུན་ཚོགས། ལ་ནི་འགྲིག་པ་རེད། ལ་ནི་འགྲིག་པ། ངའི་གྲོགས་པོ་ཅིག་ཁོ་རང་ཀུར་སི། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཡིན་དུས་སྐྱེ་བོ་ལྟོས་ཨ་ལ་སོ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། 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 ཐུགས་རྗེ་ཆེ། ང་ལ་ང་སོ། ཨ་ཅོ་གི་གྲོགས་པོ་སྤྲད། ཅིག་ཁོ་ལ་ཡང་རོགས་པ་བྱེད་ཐུབ་ཡོད་ན་ར། དཔལ་འབྱོར་གྱི་འདི་ད་རོགས་པ་བྱེད་ཐུབ་ན་ཨ་ནི་ཌའི་རེག་བྱམས་སྒྲོལ་ཅེ་ནལ་ལ་ར་འབྲེལ་བ་བྱེད་ད། ཨ་ནི་མོ་རང་ལ་ཨ་ནི་ཁོ་རང་ལ་ཨ་ནི་འདི་བྱེད་ར་རོགས་པ་བྱེད། ཡ་ཡ། རོགས་པ་བྱེད་མཁན་ལ་ངས་སྨོན་ལམ་རྒྱག་གི་ཚེ་རིང་པོ་ཤོག་ཡ་ཡ། སྨན་ཁང་གཅིག་འགྲོ་ཡ་ཞིག་ཨོ་ཡ་ཡ་འཇུ། ཡ་ཡ་ཡ། ཚ་འདི་གཅིག་གི་ལེ། ཡ་ཡ། ཡ་ད་འགྲོ་དེ་མ་ཅམ།